འདི་ལོའི་བར་མའི་འོས་བསྡུ་འདིའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་འཛིན་དམངས་གཙོ་ཚོགས་པ་ལ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་ཕམ་ཉེས་ཡོང་རྒྱུ་ཡིན་པའི་ཚོད་དཔག་བྱས་ཡོད་ཀྱང་། འོས་བསྡུ་འདིའི་ནང་ལ་དམངས་གཙོ་ཚོགས་པར་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་ཡོད་པ་རེད། ནེ་ཝ་ད་མངའ་སྡེ་འདིའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཁེ་ཐི་རིན་ཁོ་ཏེས་མ་སི་ཏོ་ལ་འོས་གྲངས་ཕྲན་བུ་མང་བའི་ཐོག་ནས་སྤྱི་མཐུན་ཚོགས་པའི་འོས་མི་ཨེ་དམ་ལག་སེལ་ལ་ཕམ་ཉེས་བྱུང་ཡོད་པ་རེད། ཁོང་ལ་རྒྱལ་ཁ་འདིའི་ཐོག་ནས་སྲིད་འཛིན་ཇོ་བྷའི་ཌེན་གྱི་ལས་དུས་ལྷག་འཕྲོས་ལོ་2་ཀྱི་དུས་རིང་འདི་ལ་དམངས་གཙོ་ཚོགས་པས་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་གི་དབང་ཆ་སྟངས་འཛིན་གནང་རྒྱུ་ཡིན་པ་རེད། དེ་བཞིན་འོས་བསྡུའི་གྲུབ་འབྲས་འདིའི་ཐོག་ནས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཅག་ཤུ་མར་གྱིས་གྲོས་ཚོགས་གོང་མའི་འཐུས་མི་གྲངས་མང་གི་དབུ་ཁྲིད་གནང་རྒྱུ་ཡིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁོང་ལ་བསྔགས་བརྗོད་གནང་གསལ། Well, I tell you what, congratulations to Senator Schumer. He's གྲོས་ཚོགས་འཐུས་མི་སྐུ་ཞབས་ཅག་ཤུ་མར་ལ་འཚམས་འདྲི་ཞུ་གི་ཡོད། ང་ཚོས་ད་ལྟ་ཇོར་ཇི་ཡའི་མངའ་སྡེ་འདིའི་ཐོག་ལ་དོ་སྣང་བྱེད་བཞིན་པ་ཡིན། འོས་བསྡུའི་གྲུབ་འབྲས་ཀྱི་ཐོག་ལ་ང་རང་དགའ་ཚོར་ཆེན་པོ་བྱུང་། ང་ཚོའི་འོས་མི་རྣམས་ཀྱི་སྤུས་ཚད་དེ་མཚོན་གྱི་ཡོད་རེད། འདི་ལོའི་འོས་བསྡུའི་ནང་ལ་འོས་མིའི་སྤུས་ཚད་དེ་ཡང་ཡང་གླེང་སློང་གི་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མིཆ་མེག་ཀོ་ནལ་གྱིས་ཁོང་རང་ཉིད་ཀྱི་ཚོགས་པའི་འོས་མིའི་སྤུས་ཚད་ལ་སྐྱོན་བརྗོད་གནང་ཡོད་པ་ལྟར། ཚོགས་མི་གཞན་ཚོས་ཀྱང་དེ་མཚུངས་གནང་གི་ཡོད་པ་རེད། Candidate quality matters. འོས་མིའི་སྤུས་ཚད་དེ་གལ་ཆེན་པོ་རེད། སྤྱི་མཐུན་ཚོགས་པའི་ཐོག་ལ་མཐར་ལྷུང་རིང་ལུགས་ཀྱི་ཚོར་སྣང་དང་མཐོང་ཚུལ་ཞིག་ཆགས་ཡོད་རེད། ང་ཚོ་ཨ་མི་རི་ཀ་བ་ཚོས་མཐར་ལྷུང་རིང་ལུགས་དེ་ཐག་གཅོད་བྱེད་དགོས་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་ཐོག་ལ་དཀའ་རྙོག་ཆེ་ཤོས་དེ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་འདེམས་སྒྲུག་བྱས་པའི་འོས་མིའི་གྲས་ནས་འདི་ལོའི་འོས་བསྡུ་འདིའི་ནང་ལ་གྲུབ་འབྲས་ཡག་པོ་མ་བྱུང་བ་དེ་དག་ཡིན་པ་རེད། དཔེར་ན་ཕེན་སི་ཝེ་ནི་ཡ་མངའ་སྡེའི་ནང་ལ་ཌོ་ནལ་ཊམ་གྱིས་འདེམས་སྒྲུག་བྱས་པའི་འོས་མི་ཌོག་ཊར་མེ་མེད་ཨོ་སི་ལ་ཕམ་ཉེས་བྱུང་ཡོད་པ་རེད། དེ་བཞིན་ཨ་རི་ཛོ་ན་མངའ་སྡེའི་ནང་ལ་དམངས་གཙོ་ཚོགས་པའི་འོས་མི་མཱརྐ་ཁེ་ལི་ལ་རྒྱལ་ཁ་ཐོབ་སྟེ། སྤྱི་མཐུན་ཚོགས་པའི་འོས་མི་བྷ་ལེག་མ་སི་ཊར་ལ་ཕམ་ཉེས་བྱུང་ཡོད་པ་རེད། So honored that Arizona has entrusted me. ཨ་རི་ཛོ་ནའི་མི་མང་ཚོས་ང་ལ་ལོ་6་གི་རིང་ལ་གྲོས་ཚོགས་གོང་མའི་ནང་ལ་ལས་དོན་བྱེད་རྒྱུར་ཡིད་ཆེས་ཀྱིས་འོས་འདེམས་བྱས་པ་ལ་དགའ་སྤོབས་ཆེན་པོ་བྱུང་། གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པ་ལ་འཐུས་མི་50་ཐམ་པའི་འོས་འདེམས་ཐོབ་སྟེ། སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱི་བར་འདུམ་འོས་ཤོག་གི་ཐོག་ནས་དམངས་གཙོ་ཚོགས་པས་གྲོས་ཚོགས་གོང་མ་སྟངས་འཛིན་བྱེད་རྒྱུ་ཡིན་པ་རེད། ཇོར་ཇི་ཡ་མངའ་སྡེ་གཅིག་པུའི་ནང་ལ་གྲོས་ཚོགས་གོང་མའི་འགྲན་བསྡུར་དེ་ཐག་གཅོད་བྱེད་རྒྱུར་ལྷག་བསྡད་ཡོད་པ་དེ་ནི། སྤྱི་མཐུན་ཚོགས་པའི་འོས་མི་ཧར་ཤེལ་ཝོལ་ཀར་དང་དམངས་གཙོ་ཚོགས་པའི་འོས་མི་ར་ཧྥེ་ཨེལ་ཝར་ནོག་རྣམ་གཉིས་ཀྱི་དབར་ལ་ཕྱི་ཟླ་12་ཀྱི་ཚེས་6་གི་ཉིན་མོ་འོས་བསྡུ་འཕར་མ་ཞིག་བྱེད་ཀྱི་ཡོད་པ་རེད། དེའི་བར་ན་གྲོས་ཚོགས་འོག་མའི་ནང་ལ་འོས་གྲངས་ཁྱད་པར་ཧ་ཅང་ཆུང་བའི་རྐྱེན་གྱིས་རྒྱལ་ཕམ་ངེས་གཏན་མེད་ཀྱང་། སྤྱི་མཐུན་ཚོགས་པས་འཐུས་མི་218་ཀྱི་གདན་གྲངས་ཐོབ་པའི་རེ་འདུན་བྱེད་བཞིན་ཡོད་པ་རེད། Whatever the outcome, we're on the path to འོས་བསྡུའི་གྲུབ་འབྲས་ཇི་བྱུང་ལ་མ་ལྟོས་པར་ང་ཚོས་རྒྱལ་ཁབ་འདི་ཕྱོགས་གཞན་དེའི་དུས་སྐབས་དང་མི་འདྲ་བའི་གནས་སྟངས་བཟང་བ་ཞིག་གི་བགྲོད་ལམ་གྱི་ཐོག་ལ་སྣེ་ཁྲིད་བྱ་རྒྱུ་ཡིན། མཐའ་དོན་དུ་གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པར་རྒྱལ་ཁའི་ཐོག་ནས་འོས་བསྡུ་ཐག་གཅོད་བྱས་ཟིན་ཡོད་ཀྱང་། འོས་བསྡུའི་འགན་འཛིན་ལས་བྱེད་པ་ཚོས་འོས་ཤོག་གྲངས་བཤེར་མུ་མཐུད་བྱེད་བཞིན་དུ། གྲོས་ཚོགས་འོག་མའི་ནང་ལ་སུ་ལ་རྒྱལ་ཁ་ཐོབ་མིན་འདི་ད་ལྟ་ཐག་གཅོད་བྱེད་རྒྱུར་གཟའ་འཁོར་འགའ་ཞིག་འགོར་སྲིད་པ་རེད།